ལགས་སོ། ད་དང་པོ་ཟུར་རྒྱན་གཉིས་ཀྱི་སྒོ་ནས་འཇུག་ཚུལ་སྐོར་ལ་དོགས་པ་འདྲ་ཅིག་གཅོད་པ་ཡིན་ན། འཇུག་པ་རང་འགྲེལ་བྱས་ན་དབུ་མའི་བསྟན་བཅོས་ལ་འཇུག་པར་བྱ་བའི་ཕྱིར་དབུ་མ་ལ་འཇུག་པ་རྩོམ་པར་འདོད་པས་གསུངས་ར། འོ་དེའི་མཚམས་ལ་ཁེལ་བསྡད་ཡིན་ས་རེད། ད་དགོངས་པ་རབ་གསལ་བྱས་པ་ཡིན་ན་མཚན་གྱི་དོན་བྱས། ད་མཚན་གྱི་དོན་མ་གསུངས་དུས་བོད་སྐད་དུ་དབུ་མ་ལ་འཇུག་པ་གསུངས་ར། ད་དབུ་མ་ལ་འཇུག་པ་ཟེར་བ་མ་ཡིན་པ་དང་འཇུག་བྱ་དབུ་མ་ག་རེ་ལ་བཞག་འཇུག་བྱེད་དབུ་མ་ག་རེ་ལ་བཞག་ད་དེ་ལ་ཡང་འཇུག་ཚུལ་ག་རེ་ཡིན་ཟེར་བ། ད་འཇུག་ཚུལ་དེ་ལ་ཟུར་རྒྱན་གཉིས་ཀྱི་སྒོ་ནས་འཇུག་ཚུལ་གསུངས་དུས་དེའི་སྐོར་ལ་རྟགས་གསལ་བཏང་ཆོག་ཡིན་ས་རེད། ད་ཟུར་རྒྱན་གཉིས་ཀྱི་སྒོ་ནས་འཇུག་ཚུལ་དེ་དགོངས་པ་རབ་གསལ་བྱས་པ་ཡིན་ན་སོགས་པའི་སྒོ་ནས་འཇུག་པ་ཞེས་པའི་སྐབས་སུ་རང་གི་དབུ་མའི་དོན་གཏན་ལ་ཕབ་པ་དེ་དབུ་མ་པ་གཞན་དང་ཐུན་མོང་མ་ཡིན་པར་བསྟན་པ་དང་གསུངས་ལ། བསྟན་བཅོས་ཀྱི་དོན་རྣམ་པར་རིག་པ་ཙམ་དང་མཐུན་པར་བཤད་དུ་མི་རུང་བ་ལ་ངེས་པ་བསྟན་པར་བྱ་བའི་ཕྱིར་དུ་དབུ་མ་ལ་འཇུག་པ་རྩོམ་པར་གསུངས་ཏེ། འོ་དེ་གསུངས་འདུག་དེ་གསུངས་དུས་རང་གི་དབུ་མའི་དོན་གཏན་ལ་ཕབ་པ་དེ་དབུ་མ་པ་གཞན་དང་ཐུན་མོང་མ་ཡིན་པར་བསྟན་པ་ཞེས་པའི་སྐབས་སུ་དབུ་མ་རང་རྒྱུད་པ་དང་ཐུན་མོང་མ་ཡིན་པར་བསྟན་ཚུལ། ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར་དེ་ག་རེ་ལ་བཞག་དགོས་རེད་རོ། ད་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་མིན་ལ་བཞག་དགོས་ཀྱི་རེད། དེ་ཡིན་དུས་དབུ་མ་རང་རྒྱུད་པས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པའི་ཁུངས་ག་རེ་ཡོད། རང་རྒྱུད་པའི་གཞུང་ག་རེ་ནང་དུ་གསུངས་ཡོད། ལེགས་ལྡན་གྱི་གཞུང་ག་རེ་ནང་དུ་གསུངས་ཡོད་རོ། ད་ཅི་ན་ཤེས་རབ་སྒྲོན་མེ་ནང་དུ་གསུངས་ཡོད་རེད། འོ་དེ་ཚོ་མ་གཅིག་སྐད་ཆ་དྲི་རྒྱུ་ཡིན་ས་རེད། ད་བསྟན་བཅོས་ཀྱི་དོན་རྣམ་པར་རིག་པ་ཙམ་དང་མཐུན་པར་བཤད་དུ་མི་རུང་བ་གསུངས་དུས་བསྟན་བཅོས་དེ་དབུ་མ་རྩ་བ་ཤེས་རབ། འོ་དེ་སེམས་ཙམ་རྣམ་རིག་ཙམ་དུ་བཀྲལ་ན་འགྲིག་གི་མ་རེད། སེམས་ཙམ་པའི་གཞུང་དུ་བཀྲལ་ན་འགྲིག་གི་མ་རེད་གསུངས་ར། དེ་དུས་དབུ་མ་རྩ་བ་ཤེས་རབ་དེ་སེམས་ཙམ་པའི་གཞུང་དུ་བཀྲལ་མཁན་སུ་ཡོད་རེད། ཨ་ནི་སློབ་དཔོན་ཆེན་པོ་སུ་ཡིས་བཀྲལ་ཡོད་རེད། འོ་དེ་ཚོ་གཞུང་འགྲིག་བྱུང་ས་རེད། དེ་སོགས་པའི་སྒོ་ནས་འཇུག་ཚུལ་དེ་བྱས། ད་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་གསུངས་དུས། དེ་གསུངས་དུས་གཞུང་དེར་བསྟན་པའི་ལམ་ལ་ཐེག་པ་ཆེན་པོའི་རྒྱ་ཆེ་བའི་ལམ་གཞན་འཕགས་པའི་མན་ངག་གིས་ཁ་བསྐངས་ན་ཡང་ཤིན་ཏུ་ལེགས་པས་གསུངས། ད་འཕགས་པའི་མན་ངག་གིས་ཁ་བསྐངས་ཞེས་པའི་འཕགས་པའི་མན་ངག་དེ་ད་རིན་ཆེན་ཕྲེང་བ་ཡིན་ས་རེད་རོ། ད་རིན་ཆེན་ཕྲེང་བ་ནང་ལ་ཁ་སྐོང་སྟངས་ག་རེ་རེད། སོ་སོ་སྐྱེ་བོའི་ཆོས་གསུམ་འཕགས་པའི་བསླབ་པ་ས་བཅུ་འབྲས་བུ་ཡི་ས་དང་ས་ལྔ་པ་དང་དྲུག་པ་ལ་སོགས་པ་དེ་དག་གོ་རིམ་བཞིན་དུ་ཡང་ཁ་བསྐངས་ནས་བཤད་པ་རེད་གསུངས་ར། འོ་ད་དེ་ཡིན་པར་ཐལ་ཟེར་བ། དེ་ཡིན་དུས་ད་སོགས་པའི་སྒོ་ནས་འཇུག་ཚུལ་དང་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་གཉིས་པོ་དེ་དགོངས་པ་རབ་གསལ་གསུངས་པ་ནང་བཞིན་ཡིན་པར་ཐལ། ད་འདི་ལ་ཤུགས་གཉིས་ཡོད་རེད་རོ། ཤུགས་གཉིས་དེ་ག་རེའི་སྒོ་ནས་ཤུགས་གཉིས་རེད་ཟེར་ན་ང་ཚོ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་མ་བསྟན་དེ་རོ། སྤྱིར་བཏང་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ལམ་གྱི་རིམ་པ་རྒྱས་པར་བསྟན་པ་ཟེར་ཡ་གཉིས་པོ་དེ་རྦད་དེ་ཁ་ཁ་ཡིན་ས་རེད། ད་གང་ལྟར་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་པ་དང་མ་བསྟན་པའི་ཤུགས་གཉིས་སུ་བཟུང་ནས་ད་དེ་དམ་བཅའ་བའི་གི་ད་ག་རེ་ལབ་དགོས་ན་ལྟ་དགོས་རོ། ད་དང་པོ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཟེར་བ་ཡིན་ན་ཡ། རྩ་བ་ཤེས་རབ་ཆོས་ཅན། རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་པར་ཐལ་ཟེར་བ། རྒྱ་ཆེ་བའི་ལམ་གྱི་རིམ་པ་རྒྱས་པར་བསྟན་པ་ཡིན་པ་ཡིན་ན་མ་ཡིན་པར་ཐལ། ཟབ་མོ་ཡི་ཤུགས་མ་གཏོགས་རྒྱ་ཆེ་བའི་ཐེག་ཆེན་གྱི་ཁྱད་ཆོས་མ་བསྟན་པའི་ཕྱིར་རོ། ད་རྟགས་མ་གྲུབ་ཟེར་བ་ཡིན་ན་དགོངས་པ་རབ་གསལ་ནང་དུ་ཡ། རྩ་བ་ཤེས་རབ་ལས་ག་རེ་ཟེར། རྩ་ཤེ་ལས་ཟབ་མོ་ཡི་ཤུགས་མ་གཏོགས་རྒྱ་ཆེ་བའི་ཐེག་ཆེན་གྱི་ཁྱད་ཆོས་མ་བསྟན་ཀྱང་གསུངས་ར། ད་རྩ་ཤེ་ཊཱིཀ་ཆེན་ནང་གཅིག་པ་གཅིག་རྐྱང་གསུངས་འདུག་འོ་དེ་ལུང་གཅིག་པ་དྲང་བོ་གཅིག་བྱས། ཨ་ནི་འོག་ཏུ་ཡ་ད་ལྟ་དགོངས་པ་རབ་གསལ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ཡ། བློ་ཡི་ཤུགས་ཀྱིས་ལམ་གྱི་ཁྱད་ཆོས་རིག་ཞེས་པ་མང་ཡང་ཟབ་པ་དང་རྒྱ་ཆེ་བའི་གཉིས་ཀ་ལས་བརྩམས་པའི་ཨ་ནི་ལམ་གྱི་ལུས་སྟོན་པའི་གཞུང་གསུམ་ཟེར་ར། ད་གསུམ་ལས་མེད་གསུངས་ར། ད་གསུམ་ལས་ཟེར། ད་གསུམ་དེ་རིན་ཆེན་ཕྲེང་བ་དང་ཆོས་དབྱིངས་བསྡུས་པ་དང་བློ་ཀུན་ལས་བཏུས་པ་གསུམ་དེ་བཞག་ཡོད་ར་རེད། ད་གལ་ཏེ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་པ་ཡོད་པ་ཡིན་ན་རྩ་བ་ཤེས་རབ་ཡང་དྲངས་ཆོག་གི་རེད། ཨ་ནི་བློ་ཡི་ཤུགས་ཀྱིས་ལམ་གྱི་ཁྱད་ཆོས་རིག་ཞེས་པ་མང་ཡང་ཟབ་པ་དང་རྒྱ་ཆེ་བའི་གཉིས་ཀ་ལས་བརྩམས་པའི་ལམ་གྱི་ལུས་སྟོན་པའི་གཞུང་དེ། ཨ་ནི་དེ་གསུམ་པོ་དུ་བཞག་མི་འདུག་ཨ། གལ་ཏེ་རྩ་བ་ཤེས་རབ་དེ་གིས་ཟབ་པ་དང་རྒྱ་ཆེ་བའི་གཉིས་ཀ་བསྟན་པ་ཡིན་ན་ལམ་གྱི་ལུས་དེ་བསྟན་ཚར་བ་དེ་བསྟན་ན་ཨ་ནི་དེ་གསུམ་ལས་ལྷག་པ་འདུག་ཨ། གསུམ་གཅིག་པུ་བཞག་དགོས་ཡ་ག་རེ་རེད་ཟེར་ནས་འོ་ཤུགས་ཀྱིས་དེ་སྐད་ཆ་དྲི་ཡ་ཡོད་ཚར་དེ་གཅིག་བྱས། ད་རྒྱ་ཆེ་བའི་ལམ་གྱི་རིམ་པ་ད་བསྟན་གྱི་རེད་ཟེར་བ་ཡིན་པ་ཡིན་ན་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཟེར་བ་ཡིན་པ་ཡིན། ད་རེད་རེད། རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཟེར་ན་ད་ལྟ་འདི་ཚོ་དེ་དྲངས་ཆོག་ཅིག་བྱས། ད་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་གྱི་མ་རེད་ཟེར་ན་ང་ཚོ་རིན་ཕྲེང་དར་ཕྲེང་ནང་ལ་བརྗོད་ཡོད་རེད་ར། རིན་ཕྲེང་དར་ཕྲེང་ནང་ལ་ཡང་ང་ཚོ་བསྟན་གྱི་མ་རེད་གསུངས་པ་རེད། དེ་བསྟན་གྱི་རེད་གསུངས་པ་རེད། དེ་ཡང་གཏན་ལ་འབེབས་པའི་གཙོ་བོའི་དབང་དུ་བྱས་པ་ཡིན་གྱི། གཞན་དུ་ན་རྩ་བ་ཤེས་རབ་ཀྱིས་ཀྱང་ཐེག་པ་ཆེན་པོའི་ལམ་གྱི་རིམ་པ་རྒྱས་པར་སྟོན་པ་དབུ་མ་འཇུག་པ་ནས་འགྲུབ་པའི་ཕྱིར་རོ། འདི་ཚིག་ཟིན་ནང་ལ་ཡང་གསུང་ཡ་དེ་ལམ་གྱི་རིམ་པ་རྒྱས་པར་སྟོན་པ་གསུངས་ཡོད་རེད་མ་གཏོགས་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་སྟོན་པ་གསུངས་ཡོད་མ་རེད་གསུང་ཡ་དེ། དེ་ཡིན་ན་ནམ་རྒྱུན་ཡོངས་གྲགས་ལུང་དེ་དྲངས་བསྡད་ཡོད་ན་ར། གཏན་ལ་འབེབས་པའི་གཙོ་བོའི་དབང་དུ་བྱས་པ་རེད་མ་གཏོགས་གཞན་དུ་ན་རྩ་བ་ཤེས་རབ་ཀྱིས་ཀྱང་ལམ་གྱི་རིམ་པ་རྒྱས་པར་སྟོན་གྱི་རེད་ཟེར། འོ་དེ་གཅིག་དྲངས་རྒྱུ་ཡིན་ས་རེད། ད་དེའི་ནང་ནས་ཡང་ང་ཚོ་ལམ་གྱི་རིམ་པ་རྒྱས་པར་བསྟན་པ་དེ་རྩ་ཤེ་ཁོ་རང་ནང་དུ་ཡང་གང་གིས་ཐུགས་བརྩེ་ཉེར་བཟུང་ནས་ཟེར་བ་ཟེར་ཡ་ན་དང་། ད་དེ་ལ་མ་ང་ཚོ་ག་རེ་ཞུགས་གནས་བསྟན་པའི་གི་རྩ་བ་ཁ་ཤས་ཡོད་ཨ་རེད། འོ་དེ་ཚོ་དང་ཨ་ནི་བདེན་བཞི་བསྟན་པའི་གལ་ཏེ་འདི་དག་ཀུན་སྟོང་ནས་ཟེར་ན། འོ་དེ་ཚོའི་སྐབས་སུ་ཡང་བདེན་བཞི་བསྟན་ཅིང་ལམ་གྱི་བདེན་པ་བསྟན་འདུག་ཟེར་ཡ་དེ་དང་། ཨ་ནི་ཞུགས་གནས་བསྟན་འདུག་ཟེར་ན་དང་། ཨ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས་ཟེར་ཞེས་སོགས་ཀྱི་རྩ་བ་ཐུགས་རྗེ་ཆེན་པོ་བསྟན་འདུག་ཟེར་ན། འོ་དེ་ཚོ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་གྱི་མ་རེད་ཟེར་ནས་དེ་ལུང་དེ་པ་དྲངས་བྱུང་ཚར། འོ་དེ་ཚོ་གཅིག་བྱས། ད་གཅིག་ག་རེ་རེད་ཟེར་ན་ཡང་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་གྱི་རེད་ཟེར་ན་ང་ཚོ་འཕགས་པའི་མན་ངག་གིས་ཁ་སྐོང་ཟེར་ར་རེད། འཕགས་པའི་མན་ངག་གིས་ཁ་སྐོང་དགོས་ཡ་ག་རེ་རེད་ཟེར་རིན་ཆེན་ཕྲེང་བ་གིས་བསྟན་ཡོད་ན་ཁ་སྐོང་དགོས་ཡ་མ་རེད་བ་ཟེར་ཏེ་ཕར་གཅིག་དྲངས་བྱུང་ཚར། ད་ཐ་མ་ན་དེ་ག་རེ་བཏང་བྱུང་འདུག་ཟེར་ན། ད་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན། ད་ཁོ་ལུང་དོན་ན་བཞག་ག་བྱེད་དགོས་ར། ངེད་ཀྱིས་ག་རེ་ལན་བསྐྱོན་པ་ཡིན་ན་ཡང་། ད་བསྟན་རེད་ཟེར་བ་ཡིན་པ་ཡིན་ན་ཁ་སྐོང་དགོས་ཡ་གི་རྒྱུ་མཚན་ཅིག་ཤེས་དགོས་དགོས་ར། བསྟན་གི་མ་རེད་ཟེར་བ་ཡིན་ན་ད་ལྟ་ལུང་དེ་ཚོ་གིས་བསྟན་རེད་ན་ཅིག་གསུངས་བསྡད་ཡོད་ར། འོ་དེ་དུས་ཚང་མ་ལ་ད་རྒྱས་པར་བསྟན་གི་མ་རེད། དམིགས་རྣམ་དེ་ཚོ་ལམ་གྱི་རིམ་པ་ཆ་ཚང་བ་ཅིག་གིས་བསྟན་གི་མ་རེད་ཟེར་ནས་དེ་འདྲའི་ལབ་པ་ཡིན་ན། ཡ་རྩ་བ་ཤེས་རབ་ཆོས་ཅན་ཁྱོད། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཆ་ཚང་བ་ཅིག་མ་བསྟན་པར་ཐལ། མ་བསྟན་ཟེར་ན་རང་གི་ཆེད་དུ་བྱ་བའི་གདུལ་བྱ་འཚང་རྒྱ་བའི་རིམ་པ་ནི་ལུས་ཡོངས་སུ་ཚང་བ་ཅིག་མ་བསྟན་པར་ཐལ་ཟེར་བ། མ་བསྟན་ཟེར་བ་ཡིན་ན་རྩ་བ་ཤེས་རབ་ཆོས་ཅན་ཁྱོད་ཆེད་དུ་བྱ་བའི་གདུལ་བྱ་དེ་ལ་རིགས་ཅན་གསུམ་ཀ་མེད་པར་ཐལ་ཟེར་རྟགས་གསལ་ཅིག་བཏང་ཡོད་ཟེར་རོ། ད་ ད་འདོད་ཟེར་བ་ཡིན་ན་བརྩེ་བ་ཤེས་རབ་ཆེད་དུ་བྱ་བའི་གདུལ་བྱ་ལ་རིགས་ཅན་གསུམ་ཀ་ཡོད་པར་ཐལ། བརྩེ་བ་ཤེས་རབ་དེ་ཐལ་འགྱུར་ལུགས་བྱས་པ་ཡིན་ན་ཐུན་མོང་བའི་བསྟན་བཅོས་ཡིན་པའི་ཕྱིར་རོ་ཟེར་བ། རྟགས་མ་གྲུབ་ཟེར་བ་ཡིན་ན་ད་ལྟ་ང་ཚོ་དཀའ་གནད་འབྱེད་བྱེད་ཟིན་བྲིས་ནང་ལ་ཡང་རྩ་ཤེས་ཆེད་དུ་བྱ་བའི་གདུལ་བྱ་ལ་རིགས་ཅན་གསུམ་ཀ་ཡོད་པས་གསུངས་ར། ཐེག་པ་ཐུན་མོང་བའི་བསྟན་བཅོས་སུ་སློབ་དཔོན་ཟླ་བ་གྲགས་པས་བཞེད་ལ་གསུངས་ར། དེ་ཡིན་དུས་ཚང་མ་ལ་བརྩེ་བ་ཤེས་རབ་ཆོས་ཅན། ཁྱོད་ཆེད་དུ་བྱ་བའི་གདུལ་བྱ་ལ་རིགས་ཅན་གསུམ་ཀ་ཡོད་པར་ཐལ། འདོད་ཟེར་ན་རིགས་ཅན་གསུམ་ཀ་དེ་ཚང་བྱེད་ཡོད་ལམ་གྱི་རིམ་པ་ཆ་ཚང་བ་ཅིག་བསྟན་པར་ཐལ། བསྟན་གྱི་མ་རེད་ཟེར་བ་ཡིན་ན་རིགས་ཅན་གསུམ་ཀ་དེ་དེའི་ཆེད་དུ་བྱ་བའི་གདུལ་བྱ་རིགས་ཅན་གསུམ་ཀ་ཡོད་ན་ཆེད་དུ་བྱ་བའི་གདུལ་བྱ་ཟེར་ཡ་དེ་དགོས་འབྲེལ་གཞན་ལ་ལྟོས་མི་དགོས་པ་ཅིག་རྩ་ཤེ་ལ་བརྟེན་ནས། ཨ་ནི་ཡུམ་གྱི་མདོ་གི་དགོངས་དོན་ཇི་ལྟ་བ་བཞིན་དུ་རྟོགས་ནས་ཨ་ནི་ད་ཉེ་རྒྱུའི་མཐར་ཐུག་པ་ཅིག་བཞག་དགོས་ཀྱི་རེད་ཨ་རེ། དེ་ཡིན་དུས་དགོས་འབྲེལ་གཞན་ལ་མ་ལྟོས་པར་རྩ་ཤེ་ལ་བརྟེན་ནས་ཨ་ནི་རང་གི་ཉེ་རྒྱུའི་མཐར་ཐུག་པར་ཐལ། དེ་སོང་ན་དགོས་འབྲེལ་གཞན་ལ་མ་ལྟོས་པར་རྩ་ཤེ་ལ་བརྟེན་ནས་ལམ་གྱི་རིམ་པ་ཆ་ཚང་ཅིག་རྒྱུད་ལ་སྐྱེ་ཐུབ་པར་ཐལ། བྱས་ཙང་ལམ་གྱི་རིམ་པ་ཆ་ཚང་བ་དེ་རྩ་ཤེ་ལ་ཐོས་བསམ་བྱས་ནས་སྐྱེས་པ་ཡིན་ན་རྩ་ཤེ་གིས་བསྟན་དགོས་རེད་མ་གཏོགས་ཅིག་རྩ་ཤེ་གིས་མ་བསྟན་པ་ཡིན་ན་ཨ་ནི་དེ་ནི་ཉམས་སུ་ལེན་པ་ལ་བརྟེན་ནས་ལམ་གྱི་རིམ་པ་དེ་ཚོ་ཅིག་ཤེས་ཀྱི་མེད་ཡིན་ཚར་བ་རེད། འོ་དེ་ཕར་འབྲང་རྒྱུ་ཡིན་ཚར་རེད་ད། ད་རྩ་ཤེ་ཆེད་དུ་བྱ་བའི་གདུལ་བྱ་ལ་རིགས་ཅན་གསུམ་ཀ་ཡོད་ཟེར་ན་ཉན་རང་གི་ལམ་འབྲས་དང་ཐེག་ཆེན་ལམ་འབྲས་ཚང་མ་བསྟན་པར་ཐལ་ཟེར་རོ། འོ་དེ་ཚོ་མ་ཤོད་ཀྱི་ན་འབྲང་རྒྱུ་མེད་འགྲོ་སོ་སོ་འདྲ་ཅིག་འདུག།